དེ་དང་པོ་དེ་ག་རེ་ཟེར་ན། ང་ཚོའི་གི་དབང་པོ་ལ་ཡང་ཁུར་ལྕི་དྲགས་པ་དང་། ཨ་ནི་ཉམ་ཐག་ལ་ཡང་སྙིང་རྗེ་སྐྱེ་བའི་གི་ཅིག་སྙིང་རྗེ་སྐྱེ་ཡ་ལ་ཅིག་ཐང་ཆད་པའི་རྣམ་པ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེའི་དོན་དག་དེ་ག་རེ་རེད་ལབ་ཡིན་ན། ད་ང་ཚོ་དང་པོ་ཅིག་དཔེར་ན་ང་ཚོའི་གི་དབང་པོ། ད་མིག་གི་དབང་པོ་ལ་སོགས་པ། རྣ་བའི་དབང་པོ་ལ་སོགས་པ་དེ་ཚོ་ལ་ཡང་ང་ཚོའི་གི་པའི་དེང་སང་གི་དུས་ཚོད་ལ་ཡང་ད་ཅིག་ལྗིད་ཁོག་རུ་མ་སོང་ནས་པའི་ཆེར་ཆེར་འགྲོ་གི་ཡོད་རེད། ལྗིད་ཁོག་ཆེ་རུ་ཆེ་རུ་ཕྱིན། ཨ་ནི་ད་ནང་བཞིན་མི་གཞན་དག་ལ་བསམ་ཤེས་བྱེད་ཡག་ལ་ཡང་པའི་ཐང་ཆད་ཡག་གི་དེ་འདྲ་གི་དུས་ཚོད་ཅིག་ལ་སླེབས་ཡོད་རེད། དེ་སླེབས་པའི་རྒྱུ་མཚན་དེ་འདྲ་ཅིག་གནས་སྟངས་དེ་འདྲ་ཆགས་པའི་རྒྱུ་མཚན་དེ་རྒྱུ་མཚན་གཉིས་སུ་ཡོད་རེད། དང་པོ་དེ་ག་རེ་ཟེར་ན། ད་དེང་སང་ཆ་འཕྲིན་གྱི་དུས་རབས་ཆགས་བསྡད་ཡོད་རེད་པ། ཆ་འཕྲིན། ཨིན་ཕོར་མེ་ཤན། ཨིན་ཕོར་མེ་ཤན་དུས་རབས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཨིན་ཕོར་མེ་ཤན་ཆ་འཕྲིན་དེ་མང་དྲགས་ནས། ང་ཚོས་ཉི་མ་རྟག་པར་རེ་བཞིན་ཅིག་གསར་འགྱུར་དང་སྤྱི་ཚོགས་དྲ་ལམ་དེ་ཚོའི་བརྒྱུད་བྱས་ནས་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་དཀའ་ངལ་ག་རེ་ཡོང་གི་ཡོད་པ། དཔེར་ན་དམག་འཁྲུག་ས་ཆ་ག་ལ་དམག་འཁྲུག་ལངས་ཀྱི་ཡོད་པ། འབྱུང་བའི་འཇིགས་པ་ག་རེ་ཡོང་གི་ཡོད་པ། དྲང་བདེན་མ་ཡིན་པའི་གནས་ཚུལ་ག་རེ་ཡོང་གི་ཡོད་པ། དེ་ཚོ་ཚང་མ་ལ་དཔེ་ཆར་བབས་པ་ནང་བཞིན་བྱས་ནས་དཔེ་ཆ་འཕྲིན་དེ་ཚོ་ཨིན་ཕོར་མེ་ཤན་ཆར་བབས་པ་ནང་བཞིན་བྱས་ནས་དཔེ་སླེབས་ཡོང་གི་ཡོད་རེད་པ། དེ་ཡང་ཁོ་གནས་ཚུལ་ཆ་ཚང་ཅིག་ཡོང་གི་ཡོད་མ་རེད། ད་གནས་ཚུལ་ཁ་འཐོར་བསྡད་རྒྱུ་མང་པོ་ཞེ་པོ་ཅིག་གནས་ཚུལ་ཐོར་བུ་བ་མང་པོ་ཅིག་ང་ཚོས་ཉི་མ་རྟག་པར་མཐོང་བསྡད་ཀྱི་ཡོད་རེད་པ། ད་དེ་འདྲས་ཀྱི་ཅིག་འཛམ་བུ་གླིང་གི་པའི་ས་ཆ་འདྲ་མི་འདྲ་ལ་སྡུག་བསྔལ་དང་དཀའ་ངལ་བྱུང་བའི་གནས་ཚུལ་དེ་ཚོ་ང་ཚོ་ལ་ཡང་ནས་ཡང་དུ་སླེབས་ཡོང་དུས་ཙང་ནས། ང་ཚོའི་གི་ཀླད་པ་འབྱོར་བ། ཀླད་པ་དེ་ལ་ཡང་ཁོ་རང་ཁོ་རང་སྲུང་སྐྱོབ་བྱེད་ཡག་གི་དེ་འདྲས་ཀྱི་ཁོ་རང་ག་རེ་ཞུ་བའི་ནུས་པ་ཅིག་ཡོད་རེད་པ། དེ་འདྲ་ཡིན་དུས་ད་ཁོ་ལ་སྡུག་བསྔལ་གྱི་ག་རེ་ཞུ་བའི་ཅིག་སྡུག་བསྔལ་གྱི་སྐོར་མང་པོ་ཅིག་ཆ་མང་པོ་ཅིག་བསྐུར་ཡོང་དུས་ཙང་ནས་ལམ་སང་ཀླད་པ་དེ་ཁོ་ག་རེ་ཞུ་བའི་ཁོ་རང་ཁོ་རང་སྲུང་སྐྱོབ་བྱེད་ཡག་གི་ནུས་པ་ཅིག་ཡོད་པ་དེ་སྒོ་ཕྱེ་ཡོང་འདུག་བ། ད་ཉེན་ཁ་འདུག་བསམ་བསམ་འདྲ་པོ་ཅིག་རྟགས་ཅིག་སླེབས་ཡོང་དུས་ཁོས་སྒོ་ཕྱེ་ཡོང་འདུག་བ། སྒོ་ཕྱེ་ཡོང་དུས་ཙང་དང་པོ་ད་ང་རང་ཚོ་གནས་ཚུལ་དེ་ཚོ་མཐོང་དུས་ཙང་ཧང་སང་སང་འདྲ་པོ་ཅིག་ཨོ་ད་སྡུག་པོ་དེ་འདྲ་བྱུང་འདུག་བ་བསམ་བསམ་འདྲ་པོ་དེ་འདྲ་གི་བསམ་ཤེས་འདྲ་པོ་ཅིག་བྱེད་ཐུབ་པ་ཡོང་གི་རེད་དེ། རིམ་པས་བཞིན་དུ་ང་ཚོའི་གི་བློ་དེ་བྲེགས་ནས་སོང་བ་ན་བློ་དེ་སྦྲིད་ནས་སྦྲིད་པའི་བཟོ་འདྲ་ཆགས་ནས། ཨ་ནི་དོ་སྣང་མི་བྱེད་མཁན་ཅིག་ལ་ཡང་འགྱུར་འགྲོ་གི་ཡོད་རེད། ཅིག་བསམ་གཞིག་བྱེད་ཡག་ལ་ཡང་ཐང་ཆད་པའི་གི་དེ་འདྲས་ཀྱི་གནས་སྟངས་འདྲ་པོ་ཅིག་ལ་ཡང་ལྷུང་འགྲོ་གི་ཡོད་རེད། གནས་ཚུལ་མང་དག་ཤོད་བྱས་ན། དེ་ནས་སྒང་ག་ལོག་ལ་ཡང་བསམ་ཤེས་བྱེད་དགོས་བྱུང་ན་བསམ་ཤེས་ཅིག་བྱེད་རྒྱུ་མ་འདང་བའི་བཟོ་འདྲ་བ། བསམ་ཤེས་བྱེད་ཡག་གི་མ་འདང་བ་དང་ཐང་ཆད་པའི་གི་རྣམ་པ་ཅིག་ཡོང་གི་ཡོད་རེད། སྤྱིར་བཏང་གི་ང་ཚོའི་གི་སེམས། ང་ཚོའི་གི་ཀླད་པ་འདི་ལ་ཡ་ཉི་མ་རེ་རེ་ལ་ཡ་ཅིག་གནས་ཚུལ་ག་ཚོད་ཙམ་ཅིག་ལེན་ཐུབ་ཀྱི་ཡོད་པ་རེད་བ། བདེ་སྡུག་གི་ཚོར་བ་ག་ཚོད་ཙམ་ཅིག་ལེན་ཐུབ་ཀྱི་ཡོད་མེད་ཟེར་ཡ་དེ་ཁོ་ཚད་ཅིག་ཡོད་རེད་བ། ཚད་ཅིག་ཡོད་རེད་མ་གཏོགས་པའི་འཛམ་བུ་གླིང་ཡོངས་རྫོགས་པའི་དཀའ་སྡུག་ཚང་མ་ལོ་འདི་ང་ཚོས་ལེན་ཐུབ་ཀྱི་མ་རེད་བ། ཀླད་པའི་ནང་ལ་ཤོང་གི་མ་རེད་བ། དེ་འདྲ་ཡིན་དུས་ད་ཡིན་ན་ད་ལྟ་ང་ཚོ་གནས་ཚུལ་མང་པོ་ཞེ་པོ་ཅིག་སླེབས་ཡོང་དུས་ཨ་ནི་ཀླད་པའི་ནང་ལ་མ་ཤོང་བ་བྱས། ཀླད་པས་བཟོད་མ་ཐུབ་པ་བྱས་བྱས། དེ་ནི་ག་ལེ་ག་ལེ་ཁོ་ག་ལེ་ག་ལེ་ཀླད་པ་ཁོ་རང་ཁོ་རང་གི་སྲུང་སྐྱོབ་བྱེད་ཡག་གི་ནུས་པ་དེ་སྒོ་ཕྱེ་ཡོང་དུས་ཙང་ཨ་ནི་ག་ལེ་ག་ལེ་ང་ཚོ་ཚོར་བ་མེད་བསྡད་མཁན་རེ་ཆགས་ཡོང་འདུག་བ། གཅིག་དེ་རེད། རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན། བར་ཐག་ཡོད་པའི་ཚོར་སྣང་། བར་ཐག་ཡོད་པའི་ཚོར་སྣང་ཟེར་དུས་ཙང་ག་རེ་ཟེར་བ་ཟེར་ན། ང་ཚོའི་གི་ཅིག་འཛམ་བུ་གླིང་གི་གནས་སྟངས་དང་ཅིག་དཀའ་ངལ་ཡོད་པ་དེ་ཚོ་ཚང་མ་ལོ་དངོས་སུ་མཐོང་གི་ཡོད་མ་རེད་བ། ཅིག་ད་ལྟ་དེ་ཁ་པར་རེད། ད་ནི་ཅིག་ཀམ་པུ་ཊར་རེད། གློག་ཀླད་རེད། དེ་འདྲས་བརྒྱུད་ཅིག་དེ་འདྲས་ཀྱི་བརྙན་ཤེལ་བརྒྱུད་ནས་མཐོང་གི་ཡོད་རེད་བ། བརྙན་ཤེལ་བརྒྱུད་ནས་མཐོང་གི་ཡོད་པ་ཡིན་དུས་ཙང་ནས་དངོས་ཡོད་ཀྱི་གནས་ཚུལ་དེ་དང་ང་ཚོའི་བར་དུ་ལ་ཡ་ཁོ་བར་ཐག་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད་བ། བར་ཐག་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད་ལ། ང་ཚོ་དང་སྡུག་བསྔལ་མྱོང་མཁན་དེའི་བར་དུ་ལ་དངོས་སུ་འབྲེལ་བ་ཡོད་མ་རེད་བ། ལག་པས་བསྙབས་ན་བསྙབ་ཡག་ཡོད་མ་རེད་བ། ད་དེ་འདྲའི་གི་བར་ཐག་ཅིག་ཡོད་པ་དེ་གིས་སྙིང་རྗེའི་བསམ་པ་དེ་ཨ་ནི་ཅིག་དོན་སྤྱི་བློ་ལ་འཆར་བ་ཙམ་འམ། ཡང་ན་ཅིག་དུས་ཡུན་ཐུང་ཐུང་ཅིག་ལ་ཨོ་ད་འདི་འདྲས་ཅིག་བྱུང་འདུག་ག་བསམ་བསམ་འདྲ་པོ་ཅིག་དེ་འདྲས་ཀྱི་ཚོར་བ་སྐྱེ་ཡག་ཅིག་མ་གཏོགས་པའི་གི་རྒྱུན་མཐུད་ནས་དེ་ལ་དོ་སྣང་བྱེད་ཡག་ཅིག་དང་། ཨ་ནི་ལག་ལེན་དངོས་ལ་ཡ་ག་རེ་ཞུ་བའི་ཅིག་ཕན་ཐོགས་སྒྲུབ་ཡག་འདྲ་པོ་དེ་འདྲས་ཅིག་ཡོང་ཡག་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་དེང་སང་ཁོ་ཁ་པར་དེ་ཚོའི་ནང་གནས་ཚུལ་མང་པོ་སླེབས་ཡོང་དུས་ཙང་ནས་གནས་ཚུལ་བྱུང་རིམ་བཞིན་པའི་འདི་འདྲས་འདི་འདྲས་ཞིག་ཡར་བཏང་བཞག་གོ་རོ། མཛུབ་གུས། སྡུག་ཅག་ཞིག་འདུག་ན་སྡུག་ག་བསམ་བསམ་ཡར་བཏང་ཡང་དེ་གཞན་དག་ཞིག་བལྟས་ནས་འགྲོ་བསྡད་འདུག་ག་དེ་འདྲས་བྱས་ཡོང་དུས་ཙང་ནས་ཁོ་ཅིག་ག་རེ་ཞུ་རེད། དུས་ཡུན་ཐུང་ཐུང་ཅིག་གི་ནང་ལོགས་ལ་ཡ་འདི་འདྲས་ཅིག་བྱུང་འདུག་ག་བསམ་བསམ་འདྲ་པོ་ཅིག་གི་ག་རེ་སོ་སོ་ལ་ཡ་ཆ་སྤྲད་པའི་བཟོ་འདྲ་ཅིག་མ་གཏོགས་པའི་གི་དེ་ལ་ཡ་ཞེ་པོ་ཅིག་གི་དོ་སྣང་བྱེད་ཐུབ་ཡ་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད། ད་དེ་ ང་རང་ཚོ་ལ་ཡང་སྙིང་རྗེ་སྐྱེ་ཡག་བར་ཆད་དང་པོ་དེ།